ད་བར་སྐབས་ནས་བོད་པས་ནག་ཚོང་རྒྱག་གི། བོད་པས་གཅན་གཟན་གྱི་པགས་པ་ཉོ་ཚོང་བྱེད་ཀྱི་ཟེར་ནས་ད་བོད་པའི་སྒང་ལ་ཡ་མིང་ཆད་ངན་པ་ཅིག་ཡོང་བསྡད་ཀྱི་འདུག་བ། བོད་པས་རྒྱག་རེས་རྒྱག་གི། བོད་པས་མི་བསད་ག་ཡོང་གི་ཟེར་ནས་གཞི་ནས་བཤད་ཀྱི་འདུག་བ། ཞབས་འདྲེན་ད། དེ་རིང་ཁྱེད་རང་ཚོ་བོད་ནས་གསར་པ་འབྱོར་བསྡད་མཁན་ཚོ་ཆེད་མངགས་བྱས་ནས་ངས་ལབ་བསྡད་ཡ་གཅིག་ལ་ཡ། འོ་ད་ཅིག་རྒྱན་ཆ་ལ་དང་དོད་བྱེད་ཡ། ཨེ་ནི་པགས་རིགས་ཀྱི་དུག་ལོག་བཟོ་ཡ་དེ་ཚོའི་གྲས་དེ་ལྐུགས་པའི་ལྐུགས་རྟགས་བསྟན་གྱི་ཡོད་རེད། བོད་པའི་མཚན་ཤས་རེད། ངོ་ཚ་ཡ་རེད། རྒྱན་ཆ་ཟེར་ཡ་དེ་ནང་གི་རྒྱན་ཆ་དགོས་རེད། ཆོས་ཡོན་ཏན་གྱི་ཤེས་ཚད་ཡོད་ན་དེ་རྒྱན་ཆ་རེད། སྒོ་གསུམ་ཞི་ཞིང་དུལ་བ་བྱས་ན་དེ་རྒྱན་ཆ་རེད། རེད་མ་གཏོགས་ནང་ལ་ཅིག་ཆོས་དང་འཇིག་རྟེན་གྱི་ཡོན་ཏན་གང་ཡང་མེད་པ་ཅིག་ལ་གྲི་རུ་ཞིག་བཏགས། སྤུ་གུ་གཅིག་མིན་གཉིས་མིན་པ་དེ་འདྲའི་ཚིགས་ཀོག་རུ་ཞེ་པོ་ཞིག་གོན། གསེར་གྱི་ཚིགས་ཀོག་རུ་ཞེ་པོ་ཞིག་གོན། ཨེ་ནི་ཚིགས་ཀོག་ཚོ་ནི་གཟི་རུ་དེ་འདྲ་ག་ཆེ་རིང་ཞིག་འདུག་ཨེ་ནི། ཅིག་པགས་པའི་པགས་རིགས་དེ་ཚོ་གྲས་ཀྱི་ཅིག་སྲམ་པགས་ཟེར་ཡ་རོ། ཨེ་ནི་ཅིག་ག་གཟིག་པགས་ཟེར་ཡ་རོ། སྟག་པགས་ཟེར་ཡ་འདྲ་ཞེ་པོ་དེ་འདྲ་གོན་བྱས། ཅིག་ལྷ་རུ་དེ་ཕེབས་འགྲོ་ཡོད་པའི་བཟོ་ཅིག་འདུག་བ། ཨེ་ནི་འོ་ན་ལྷ་ཡག་པོ་ཅིག་ཕེབས་དང་འོ་ན། ཨེ་ནི་དེ་ཆོ་ཁྱོན་མི་འདུག་དེ་དཔེ་ཞབས་འདྲེན་ཞབས་འདྲེན་རེད། དེ་ངོ་ཚ་ཡ་རེད་ཤག་ས་དེ་འདྲ་ཡིན་དུས་དེ་གཟབ་གཟབ་བྱས་ནས། ཨེ་ནི་ཁྱེད་རང་ཚོ་དེ་ཡོད་བསྡད་པ་ཚོས་དེ་ལན་འཁྱེར་ཨ། ཤེས་སོང་ཨ། བོད་ནང་ལ་ཁྱེད་རང་ཚོ་སྟག་པགས་གོན་གཟིག་པགས་གོན་ཅིག་ཞེ་པོ་ཅིག་བྱས་བྱས་རྒྱལ་བ་རིན་པོ་ཆེ་ངོ་ཚ་བྱས་བསྡད་ཤག་ཟེར་ལབ་ཨ། ཤེས་སོང་ཨ། ང་མི་སྒེར་པ་ཞིག་ད་རེད། ག་གེ་ཧ་ལས་ག་གེ་ཡོད་མ་རེད་དེ། ཡིན་ནའི་ད་བོད་སྤྱི་པའི་འགན་ཞིག་འཁྱེར་ནས་བསྡད་ཀྱི་ཡོད་རེད། ད་ལོ་ཡར་ཡར་རྒས་ཡོང་དུས་ཨེ་ནི་བོད་པའི་མིང་ཆད་སྡུག་ཏུ་སྡུག་ཏུ་ཕྱིན་ན་ད་ལྟ་བསྡད་མ་བསྡད་མི་འདུག་བསམ་དེ་འདྲ་དྲན་གྱི་འདུག་ག་མཚམས་མཚམས་ལ་ཡ། ཨ་ད་མ་གཏོགས་ཧུར་ཐག་བྱས་པ་ཡིན། རེ་བ་ཞིག་བརྒྱབ་ནས་ང་ཚོའི་སྤྱི་ཚོགས་བོད་ནང་ལ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་རེད། ཅིག་ཚང་མས་ང་ཚོ་ཤུགས་རུ་བརྒྱབ་བྱས་ང་ཚོ་བོད་བསྟན་སྲིད་ལ་ཕན་པ་ཅིག་ཡོང་གི་རེད་བསམ་པའི་རེ་བ་རུ་བརྒྱབ། ཡིད་ཆེས་རུ་བྱས། སྨོན་ལམ་རུ་བརྒྱབ་བྱས་བྱ་བ་བྱེད་ཀྱི་ཡོད་རེད། བོད་པའི་མིང་སྡུག་ཏུ་སྡུག་ཏུ་ཕྱིན། བོད་པའི་གཤིས་ཀ་སྡུག་ཏུ་སྡུག་ཏུ་ཕྱིན་པ་ཡིན་ན། སྐྱེ་བ་ཕྱི་མ་ག་པར་འགྲོ་ད་གདེང་ཟེར་མཁན་མེད་དེ། ད་ཡིན་ནའི་ཕན་ཐོགས་མེད་ན་ཆོག་ཟེར་མཁན་མི་འདུག་བ། ཨེ་ནི་དེ་འདྲ་རེད་བ། ད་དེ་འདྲ་ཡིན་དུས་དེ་ངས་ཡུས་བཤད་པ་མ་རེད། ད་དེ་འདྲ་དྲན་གྱི་མཚམས་མཚམས་ལ་ཡ།